བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་ཕྱི་ཟླ་8པའི་ཚེས་23ཉིན་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ཀྱི་ཟུང་འབྲེལ་དུ་ལ་དྭགས་སྤི་ཏུག་ཨ་པི་སྤང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡི་གུང་ཚིགས་ལྗགས་སྨིན་ཕུལ་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དམིགས་བསལ་དུ་ལ་དྭགས་ས་གནས་སུ་ཆོས་ལུགས་མཐུན་སྒྲིལ་ཡོད་པ་དང་ཆབས་ཅིག་ལ་དྭགས་ས་གནས་སུ་ནང་པའི་དགོན་པ་མང་པོ་ཡོད་པའི་ཐོག་ལ་བཀའ་སློབ་འདི་ལྟར་སྩལ་གནང་སོང་། ད་བཞག་ན། དངོས་གནས་ཚིག་འདི་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཞི་བདེ་མཉམ་གནས་ཡག་པོ་ཞིག་རེད་ཤག་དེའི་མིག་ལྟོས་རུ་མུ་མཐུད་ནས་ཟིན་དགོས་རེད། ཨ་ནི་ལ་དྭགས་ཡ་ཅིག་གི་ནང་པའི་དགོན་པ་མང་པོ་འདུག་ག་ད་ཁྱེད་རང་ཚོ་དགོན་པ་ཚོ་འདོན་པ་འདོན་བསྡད་པ་གཅིག་པོ་མ་ཡིན་པར་སློབ་གཉེར་རྒྱབ་ནས། ཚད་མ་རིག་པ། དེ་ནས་ཡང་བྱས་ནས་ཨེ་ནི་དབུ་མ། དབུ་ཚད་ཀྱི་རིག་པ་ཟེར་འདྲ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བདག་ཏུ་འཛིན་པའི་བདེན་འཛིན་དང་། དེ་ཚོ་ལ་ཕར་ཐུག་དབུ་ཚད་ཀྱི་གཞུང་ཡག་པོ་ཅིག་སྦྱངས་པ་ཡིན་ན། ཅིག་གི་སེམས་རྒྱུད་མ་རུངས་པ་བྱེད་ཡག་གི་བློ་དེ་ཏོག་ཙམ་ཁོ་ཤུགས་མང་ཆུང་འགྲོ་ཞིང་། དེ་ང་རང་རང་གི་ཉམས་མྱོང་ཐོག་ནས་ཡོད། ངས་ཉིན་ལྟར་རེ་བཞིན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། དེ་ཞེ་པོ་ཅིག་སེམས་ལ་ཡང་ཕན་ཐོགས་འདུག་ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཆོས་གྲོགས་ད་སྐབས་སུ་བབ་པ་ནང་པ་ཚོ་རེད། ནང་པ་ཚོས་འོ་ད་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་གི་ཡིན་ན། དེ་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞན་ཞིག་ལ་ལ་དྭགས་ས་གནས་སུ་རིགས་རུས་ཀྱི་དབྱེ་བ་སྤང་དགོས་པའི་ཐོག་བཀའ་སློབ་འདི་ལྟར་སྩལ་གནང་སོང་། རིགས་མི་གཙོ། རུས་མི་གཙོ། གཙོ་བོ་ལག་ལེན་གྱི་ཐོག་ནས་འགྲོ་དགོས་པ་རེད་ཅེས་གསུངས་ཀྱི་འདུག་བ། བཅོམ་ལྡན་འདས་ཀྱི་ཆོས་ལུགས་ལ་ཡང་རིགས་མཐོ་དམན་བཤད་ཡ། རིགས་རུས་ཀྱི་སྐད་ཆའི་ཐོག་ནས་ཨེ་ནི་ཅིག་གི་དབྱེ་བ་ཕྱེ་ཡ་ཡོད་མ་རེད། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་གསུངས་རེད། གང་ལྟར་ཁ་ཡོད་ལག་ཡོད་ཀྱི་ལག་ལེན་གྱི་ཐོག་ནས་ཨེ་ནི། དངོས་གནས་དྲང་གནས་ཀྱི་དཔེ་ངོ་ལྐོག་མེད་པ་ཅིག་གི་ལག་ལེན་བྱུང་བ་འདི་གལ་ཆེ་གི་རེད་མ་གཏོགས་རིགས་རུས་ཀྱི་སྐད་ཆ་བཤད་ཡ་ཡོད་མ་རེད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། བྱས་ཙང་ང་རང་ཚོའི་སྤྱི་ཡོངས་ཀྱི་ནང་པའི་སྤྱི་ཚོགས་ཚོས་རིགས་རུས་ཀྱི་སྐད་ཆ་ཞེ་དྲག་བཤད་ཀྱི་མ་རེད། ཡིན་ནའི་ད་ཡང་དཔེར་ན་ལ་དྭགས་ལ་བཟོ་རོགས། ཅིག་རྒྱ་གར་ནང་ལོགས་ལ་ཅིག་རིགས་རུས་ཀྱི་སྐད་ཆ་བཤད་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཡང་དེ་འདྲས་ཀྱི་ཐོག་ནས་དཔེ་ཤུགས་རྐྱེན་རུ་ཐེབས་བྱས། ཡང་རིགས་རུས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡག་ར་བྱས་པ་ཡིན་ན་དེ་སངས་རྒྱས་པའི་ཆོས་ནས་གསུངས་ཡོད་མ་རེད། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་གསུངས་ཏེ། ཁ་ཡོད་ལག་ཡོད་ཀྱི་ལག་ལེན་གྱི་ཐོག་ནས་ཨེ་ནི་གལ་ཆེ་གི་རེད་མ་གཏོགས། ཁོ་རིགས་མཐོ་བོ་རེད་ཁོ་རིགས་དམན་པ་རེད་ཟེར་དེ་འདྲའི་སྐད་ཆ་ཡོད་མ་རེད། བྱས་ཙང་ང་རང་ཚོ་ལ་དྭགས་ཁུལ་གྱི་མི་མང་ཚོས་དེ་དེ་བཞིན་གྱི་ཅིག་ཡང་རྒྱ་གར་ནང་གི་ཅིག་རྒྱ་གར་དེང་གི་ཤུགས་རྐྱེན་རུ་མར་སླེབས་བྱས་ཡང་ཅིག་རིགས་རུས་ཀྱི་སྐད་ཆ་བཤད་རུ་བྱུང་བ་ཡིན་ན་དེ་མི་དགོས་རེད། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་གསུངས་པ་རེད། ཟེར་ཁྱེད་རང་ཚང་མ་ལོག་རེད། འོ་ད། གང་ལྟར་རིགས་རུས་ཀྱི་སྐད་ཆ་ཡོད་མ་རེད། ཚང་མ་ལོག་འདྲ་མཉམ་རེད། ད་གལ་ཆེ་ཤོས་ཁ་ཡོད་ལག་ཡོད་ཀྱི་ལག་ལེན་བཀལ་ནས་འགྲོ་ཡ་དེ་རེད། ཨེ་ནི་གཞན་དག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུང་ཚིགས་ལྗགས་སྨིན་ཕུལ་བ་ནི་མགོན་པོ་མཆོག་གིས་ལ་དྭགས་ས་གནས་སུ་མི་མང་དང་མཛད་འཕྲིན་མཐའ་མ་དེ་ཆགས་ཀྱི་འདུག་པས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་དང་འབྲེལ་ལ་དྭགས་ཡུལ་མི་ཁག་ཅིག་གི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། དེ་རིང་ང་ཡང་ཨི་སྤི་ཏུག་གི་ཨ་བི་སྤང་ཀ་རིན་པོ་ཆེ་སྐུ་མདུན་ལ་ཡི་ང་ཅག་དེ་རིང་གི་ཞག་འདི་སྐུ་མདུན་དབུ་བཞུགས་ཐོག་ང་ཚོ་ཚང་མ་དགའ་དགའ་སྐྱིད་སྐྱིད་བྱེད་ཡ་ཉིན་མཐའ་མ་ཆགས་ཡོད་རེད། ང་རང་འཁྲབ་སྟོན་པ་ཞིག་གི་ཚུལ་ལ་སྐུ་མདུན་གྱི་མདུན་དུ་གླུ་ཡི་མཆོད་པ་ཕུལ་རྒྱུའི་བསོད་ནམས་ཆེན་པོ་ཚོར་གྱི་འདུག་ད་དུང་ཟླ་བ་གཅིག་ཙམ་བཞུགས་ན་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ས་གནས་ལ་གདན་ཆགས་ཏེ་ཡོད་ན་མི་ཚང་མའི་སེམས་ནང་ལ་ཞི་བ་དང་དགའ་བ་བྱམས་སྙིང་རྗེ་ཡོད་པ་འདྲ་བོ་འདུག་རྒྱལ་བ་རིན་པོ་ཆེ་ཞང་ནས་ཕེབས་ན་ཡང་མི་ཚང་མ་ག་འདྲ་ཞིག་འགྱུར་ཡོང་བསམ་ནས་སེམས་ནང་འཚེར་སྣང་ཞིག་འདུག་ང་རང་མ་ཤི་ལུས་ན་ཡང་ཡང་མཇལ་བའི་སྨོན་ལམ་འདེབས་བཞིན་ཡོད། ད་ལན་སྐུ་མདུན་གྱི་མཇལ་ཁ་མདུན་དུ་མ་ཐོབ་པར། ང་ཅི་མཐོང་ཡིན་ན་བསམ་གྱི་འདུག་འགྱོད་པ་དཔེ་འདུག་ འོན་ཀྱང་རྩ་བའི་བླ་མ་གསུང་ཆོས་ཐོབ་པར་བཀའ་དྲིན་ཆེན་པོ་ཚོར་གྱི་འདུག། མང་པོ་ཡོད་ཡ་ལེ། དེ་འོ་ན་ད་ང་ཚོ་སོ་སོ་བ་རི་བ་རི་དང་ཆ་ནོག་ཡ་ལེ། དེ་འོ་ལ་ང་ཚོ་མ་ནི། ང་ཚོ་རྔ་རོལ་བ་ཚང་མ་རེ་སྨོན་གྱིས་སྐུ་མདུན་ལ་ལྷ་རྔ་ཕུལ་རྒྱུ་ཐོབ་བྱུང་། ང་རང་སྔོན་མ་ཕེབས་བསུ་སྐབས་གནམ་ཐང་ལ་ཕུལ་རྒྱུ་ཐོབ་བྱུང་། ང་ཚོ་ཚང་མ་རེ་སྨོན་གྱི་གོ་སྐབས་ཐོབ་ཀྱི་འདུག། རྒྱལ་བ་རིན་པོ་ཆེ་གིས་ད་ལྟ་རིགས་ལ་དབྱེ་བ་སྤང་དགོས་རེད་གསུངས་སོང་། མི་ཁ་ཤས་ཀྱིས་བསམ་ཤེས་བྱེད་ཀྱི་འདུག། འོན་ཀྱང་ད་དུང་ང་ཚོ་ལ་རིགས་ཀྱི་དབྱེ་བ་ཕྱེ་མཁན་ཡོད་རེད། ཅི་ཡིན་ན་རྒྱལ་བ་རིན་པོ་ཆེ་ཡིས་ད་ལྟ་བསྐྱར་དུ་རིགས་དབྱེ་བ་མ་ཕྱེ་བ་དང་། ནང་པ་སངས་རྒྱས་པའི་ཆོས་ནང་དེ་འདྲ་མེད་པ་གསུངས་དུས་ང་རང་སེམས་དགའ་བྱུང་། སྔོན་མ་1980་ཡས་མས་ནང་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་དུས་ང་རང་ཕྲུ་གུ་ཞིག་ཡིན་སྐབས། ངའི་སྤོ་བོས་རྒྱལ་བ་རིན་པོ་ཆེ་མཆོག་ལ་རིགས་ཀྱི་དཀའ་ངལ་ཞུས་ནས་ད་ལྟ་ལ་དྭགས་ལ་རིགས་ཀྱི་དབྱེ་བ་ཐོག་འགྱུར་བ་ཧ་ཅང་ཐེབས་ཡོད་རེད། ལ་དྭགས་ས་གནས་སུ་ཕྱི་ཟླ་7་པའི་ཚེས་11་ཉིན་ཞབས་སོར་འཁོད་པ་ནས་བཟུང་མགོན་པོ་མཆོག་གིས་ས་གནས་སུ་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་བསྐྱངས་ཡོད་ཅིང་། ཕྱི་ཟླ་8་པའི་ཚེས་25་ཉིན་མགོན་པོ་མཆོག་ལ་དྭགས་ས་གནས་ནས་རྒྱ་གར་རྒྱལ་ས་ལྡི་ལིར་མཁའ་ལམ་བརྒྱུད་ཆིབས་ཐོན་གནང་རྒྱུ་རེད་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྤི་ཏུ་ཨ་པི་པང་ནས་སྙན་སྒྲོན་ཞུས་ཡོད།